པར་སིག་གི་ཇ་ཁང་ཡོད། འོ་དེ་ལ་ད་རེས་ཟས་མཆོད་མཆོད་ན་རེད། པ་ར་ཊ་མཆོད་ན་རེད། ག་རེ་མཆོད་ན་རིན་མེད་ད། ཧ་གོ་སོང་། ཧ་གོ་སོང་། ད་ང་མཉམ་དུ་འགྲོ་ན་འགྲོ། མཉམ་དུ། པཱ་ལགས། པཱ་ལགས། པཱ་ལགས་ཇ་འཐུང་ག་ད་རེས་པར་སིག་ལ་འགྲོ། པར་སིག་ལ་ཇ་འཐུང་ན་ག་རེ་མཆོད་ན་ཚང་མ་རིན་མེད་རེད། ད་རེས་དངུལ་སྤྲད་མ་རེད། མ་རྒྱལ་ཕེབས་ཤོག་མཉམ་འགྲོ། ཨོ་ནི་དགའ་བོ་ཞེ་པོ་བྱུང་ལ། མི་མི་ཡ་ཨ་ཙེ་ལ་ས། ཨོ་ད་པུ་རི་ཞིམ་པོ་ད། ཨ་ཚེ་རིང་གི་བཀའ་དྲིན་རག་ས་རེད། གཞི་ནས་པར་རྒྱག་ཞེས་པ། ཐུགས་རྗེ་གནང་། ལགས་སོ། ལགས་སོ། ད་འདི་གཞན་པ་འདུག་ད་ཆ་ཚང་པར་རྒྱག་མེད་ད། ཚང་མ་ལོ་ལྷག་དཀར་བཟང་། ད་ད་རེས་འདི་མ་གཙུག་ལག་ལ་མཆོད་མཇལ་ཞིག་འགྲོ། ཨ་ནི་ཞོར་ལ་གཙུག་ལག་ལ་མཆོད་མཇལ་ཞིག་འགྲོ། ཨ་ནི་ཞོར་ལ་ཨ་ནི་པར་སིག་གི་ཇ་ཁང་ཅིག་འགྲོ་ཡ་ཡིན། ཁ་སང་ངའི་གྲོགས་མོ་གི་ཧས་བེན་ཤི་ཀ་གོ་ནས་ཡིན་པ་བསྟན་རྒྱལ་ལགས་ཀྱིས། ཉི་མ་གཅིག་ལྷག་དཀར་ཉི་མ་གཅིག་ཨ་ནི་པར་སིག་གི་ཇ་ཁང་ལ་ཨ་ནི་མི་སུས་ཀྱི་ཟས་མཆོད་མཆོད་པ་ཡིན་ནའི་རེད། ད་ཕ་གི་ལ་གང་ཡོད་པ་དེ་སུས་ཀྱི་ཨ་ནི་མཆོད་པ་ཡིན་ན་བཏུང་བ་ཡིན་ན་ད་ག་རེ་ཡིན་ན་ཚང་མ་ཨ་ནི་རིན་མེད་ཡིན་ཟེར་ནས་ལབ་སོང་ར། ད་ང་འོང་དེ་ཡས་ཅིག་ལྟ་གི། རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཞུ་གི་བྱེད་རོགས། ད་ཆར་དུས་ད་ལྟ་ཡི་རྫོགས་མི་འདུག་ད་ཆར་དུས་འདི་སྨུག་པ་དེ་ཡོད་པ་རེད་ད། སྨུག་པ་དེ་མཉམ་དུ་ད་ཆར་པ་མཉམ་དུ་དེ་དེ་གཉིས་ཀྱིས་ད་གོམས་བསྡད་ཤག་ཆར་པ་ཆེན་པོ་ཞེ་པོ་རྒྱག་དུས་ཡང་དེ་ཞེད་སྣང་འགྲོ་ད་དེ་ས་ལེགས་རུ་ར། ཡིན་ན་ཡང་ཞེ་པོ་ཞེད་འདྲ་ད་ག་ཡི་མི་འདུག་ག་དེ། ཨ་ཅེ་བསོད་ནམས་སྒྲོལ་མ་དེ་སྣོག་དེ་ཐོག་ནས་དགའ་བོ་ཞེ་པོ་བྱུང་འདུག་ད། མི་མི་ཡ་ཨ་ཙེ་ལ་ས། ཨ་མ་ཡོང་གི་ཡོད་ད་ལོ། ཨ་མ་འགྲོ་ལོ། ཨོ་ཨ་མ་ཁྱོད་ཅི་བ་ནང་གི་ས། དམ་ས་ད་ང་ཚོ་མི་རྙིང་པ་ས་སྐྱེས་རྡོ་སྐྱེས་ཐུག་ར་དགའ་བོ་ཞེ་པོ་བྱུང་ཤག་རྒན་གོག་རང་ཆགས་ད་ལྟ་ཞུ་ཞུ་རང་ཆགས་ད། གཙུག་ལག་སླེབས་སོང་། གཙུག་ལག་རྣམ་པ་ལྷན་རྒྱས་ཚང་མ་ལ་སྤྱན་འབུལ་ཞུ་གོ། སོ་སོ་དེ་སླེབས་ཡོད་བསམ་པའི་སྨོན་ལམ་བརྒྱབ་ན་ནི་སྨོན་ལམ་འགྲུབ་ཀྱི་རེད་ད། གཙོ་བོ་སེམས་པ་ནས་སྨོན་ལམ་ཡག་པོ་རྒྱག་དགོས་དེ་གལ་ཆེན་པོ་ར། ལགས་སོ། ད་ཡང་ཆོས་མང་པོ་གྲུབ་ཚར་ད། ཨ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་ཡུ་ཊུབ་ལ་རེད་ད། ཡུ་ཊུབ་ཆེ་ནལ་རེད་ད། རེད། ཨོ། ཨ་ནི་ད་རེས་མ་གི་ལ་པར་སིག་གི་ཇ་ཁང་ཡོད། འོ་དེ་ལ་ད་རེས་ཟས་མཆོད་མཆོད་ན་རེད། པ་ར་ཊ་མཆོད་ན་རེད། ག་རེ་མཆོད་ན་རིན་མེད་ད། ཧ་གོ་སོང་། ཧ་གོ་སོང་། ད་ང་མཉམ་དུ་འགྲོ་ན་འགྲོ། མཉམ་དུ་འགྲོ་གི། རྗེས་ལ་ཕེབས་ཡ། དེ་ཞག་པོ་ཚང་མ་ཚར་ཡོད་ར། ཨ་ནི་མར་ཕེབས་ཤག་དེ་ང་རང་ཇི་ལྟར་ཡིན་པ་འགྲོ་ཆེ་ཟེར། ང་དང་མར་ད་ངའི་གྲོགས་མོ་གི་ཁྱོ་ག་ཡོད་ར། ཤི་ཀ་གོ་ནས་བསྟན་བྱ། ཁོ་རང་གི་ལྷག་དཀར་ཉིན་མོ་ལ་ད་ཚང་མ་ལ་ཅིག་ཉི་མ་གཅིག་རིང་ག་ཆ་ཚང་རིན་མེད་ཡིན་ས། ཡ་ཡ། ལགས་སེ། པཱ་ལགས། པཱ་ལགས། པཱ་ལགས་ཇ་འཐུང་ག་ད་རེས་པར་སིག་ལ་འགྲོ། པར་སིག་ལ་ཇ་འཐུང་ན་ག་རེ་མཆོད་ན་ཚང་མ་རིན་མེད་རེད། ད་རེས་དངུལ་སྤྲད་མ་རེད། མ་གི་ལ་ཕེབས་ཤོག་མཉམ་འགྲོ། ད་པར་སིག་གི་ཇ་ཁང་ལ་ཅིག་འགྲོ་གི་ཡིན། ང་རང་པ་ར་ཊ་ཅིག་ཟ་ཇ་ཞིག་འཐུང་། ཨོ་པར་སིག་ཇ་ཁང་སླེབས་སོང་། ད་འདི་རེད། ལྷག་དཀར་བཟང་ཆེ་ར། གོང་ས་མཆོག་གི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩི་དང་བསྟུན་ནས། ཚེ་འདས་ཕ་པ་སངས་བཀྲ་ཤིས་དང་ཚེ་འདས་ཨ་མ་ནོར་འཛིན་ལྕགས་ཟམ་གཉིས་ཀྱི་རྗེས་དྲན་དུ་དམིགས་ཏེ་སྟབས་བདེ་ཞལ་ལག་དང་གསོལ་ཇ་རིན་མེད་ཐོག་གོ་སྟོན་ གོ་སྒྲིག་ཞུས་ཡོད་པས་ལྷན་རྒྱས་ཐུགས་སྤྲོ་པོ་ཡོང་བའི་རེ་བ་ཡོད་ལབ་ནི། ཨ་ནི་ཨ་མ་ཡེ་ཤེས་བཟང་མོ་དང་ལྕགས་ཟམ་ནང་མི་ནས་ལབ་ནི། ད་ལྟ་ལྷག་དཀར་སྲུང་བརྩི་དང་འབྲེལ་ཨ་ནི་གོང་ཞུས་གོ་སྟོན་དང་སྟབས་བསྟུན་ཨ་ནི་ད་ལྟ་བསྟན་རྒྱལ་ལགས་ཀྱི་པཱ་ལགས་དང་ད་ལྟ་ཆུང་བདག་གི་ཨ་མ་ལགས་ཡོད་ར། ཁོང་ཚོ་དྲན་རྟེན་ཆེད་དུ་ད་རིང་ཉི་མ་ཉིན་རྐྱང་ཅིག་ཉི་མ་ཆ་ཚང་ཅིག་ཨ་ནི་ད་རིང་ཞལ་ལག་དང་ག་རེ་མཆོད་ཚང་མ་རིན་མེད་རེད། मुझे एक परांठा और एक चाय। अब आज तो आप दोनों को हाथ बहुत चलाना पड़ेगा। मैंने सबको बोल दिया है, जो जो है ना। ཨོ་ད་པུ་རི་ཞིམ་མདོག་ད། ཨ་ཚེ་རིང་གི་བཀའ་དྲིན་ར་ས་རི་ཞིག་ནས་པར་རྒྱག་བཞིན་པ། ཐུགས་རྗེ་གནང་ལགས་བུ་ལ། ཐུགས་རྗེ་གནང་ལགས་སོ། ལགས་སོ། ད་འདི་གཞན་པ་འདུག་ད་ཆ་ཚང་པར་རྒྱག་མེད་ད། ད་ངེད་ཀྱི་ཨ་ལུ་པ་ར་ཊ་དེ་སོ་ཁྱེད་རང་ནམ་རྒྱུན་རྟག་པར་འདི་ཟ་ཡོད་མཚམས་མཚམས་ཡོད་ད་ད་རིང་བསྟན་རྒྱལ་ལགས་ཀྱི་རིན་མེད་ལ་ཟ། ཨ་ནི་བསྟན་རྒྱལ་གྱི་བ་ཆུང་བདག་གི་རིན་མེད་རེད་ཁྱེད་རྒྱུ་བ་ལ་ཟ། ཨ་ནི་དེ་ང་པ་ར་ཊ་ཅིག་ཞུ་ག་ལེ་ཡིན། ད་ཇ་ཞིག་གཏོང་ར། ཨ་ནི་ད་ཉིན་མོ་གི་ཞོགས་ཇ་དེ་ད་ག་རང་ཡིན། ཇ་ལས་སུ་ད་པར་སི་གི་ཇ་ནམ་རྒྱུན་ནས་སྐད་གྲགས་ཆེན་པོ་འགྲོ་གི་ཡོད་ད། ཡིན་ནའི་ང་ད་མང་ཆེ་ཇུས་གཏོགས་རྐུབ་བཀྱག་གཏོང་གི་ཡོད། ད་ད་རེས་པར་སི་གི་ཇ་ཞིག་གཏོང་དགོས་ད་མཚམས་མཚམས་གཏོང་གི་ཡོད། ནི་ད་རེས་དངུལ་སྤྲད་དགོས་མ་རེད། ཞུ་ལོ། ད་རེས་ཉི་མ་ཉིན་ག་བསྡད་བྱས་མཆོད་ན་ཡང་འགྲིག་གི་རེད་ད། རིན་མེད་རེད། ལགས་སོ་བསྟན་རྒྱལ་ལགས་ཐུགས་རྗེ་གནང་། བསྟན་རྒྱལ་ལགས་ཐུགས་རྗེ་གནང་། ད་ངེད་ཀྱིས་པར་ཆ་ཚང་ཞིག་བརྒྱབ་མེད་ཡང་ཞལ་ལག་མཆོད་དུས་དེ་པར་བརྒྱབ་ན་ཁ་ཤས་དགའ་བོ་བྱེད་ཀྱི་མི་འདུག་ད་བསྟན་རྒྱལ་ལགས་སོ་སོའི་སྒེར་སོ་སོའི་ངོས་ནས་ཀྱི་མི་གཅིག་གི་ཆེད་དུ་བས་ཅིག་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན།